ལེ་ཚན་སྔོན་མའི་ནང་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་སི་ཁྲོན་མཛེས་རྩལ་ཀུན་འདུས་ནང་དུ་བཀོད་པའི་མིང་རྒྱལ་རབས་དུས་ཀྱི་མི་ཉག་རྡོ་མཁར་ནང་གི་ལྡེབས་རིས་ལས། བརྒྱད་ཟིལ་རྫོང་ཐང་མགོ་ཡུལ་ཚོའི་རྡོ་མཁར་གྱི་མཆོད་ཁང་ནང་གི་ལྡེབས་རིས་ལ་ཆ་མཚོན་ན། རྡོ་མཁར་ཐོག་ཚད་གསུམ་ཡོད་པ་ལས་ལྡེབས་རིས་དེ་ཐོག་ཚད་གཉིས་པར་ཡོད་ཅིང་། དེའི་ལྷ་བཀོད་ནི་རྒྱལ་རོང་རྡོ་མཁར་གྱི་མཆོད་ཁང་དང་འདྲ་ཞིང་། ལྷ་འབྲི་སྟངས་དང་ཚོན་རྒྱག་སྟངས་སོགས་དབུས་གཙང་གི་དགོན་སྡེ་ཁག་དང་འདྲ་པོ་ཡོད་ཚུལ་སྐོར་འཆད་ཁྲིད་གནང་ཡོད། འོ་ན་ཀྲུང་གོའི་བོད་རིག་པ་ཞིབ་འཇུག་བྱ་གཞག་གི་དཔྱད་གཞི་གལ་ཆེ་དུ་གྱུར་པའི་ཁམས་ཕྱོགས་ཀྱི་མཆོད་རྟེན་རྙིང་པའི་རིག་གནས་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་སི་ཁྲོན་ཞིང་ཆེན་ཏང་གི་འཛུགས་སྐྲུན་དུས་དེབ་ཁང་གི་སྤྱི་ཁྱབ་རྩོམ་སྒྲིག་གཞོན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་ཁམས་ཕྱོགས་ཀྱི་མཆོད་རྟེན་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་ནི་འོག་ལ་ང་ཚོ་ཁམས་ཕྱོགས་ཀྱི་མཆོད་རྟེན་སྐོར་ཞིག་ངོ་སྤྲོད་བྱེད་ཀྱི་ཡིན། ད་འདི་འདྲ་པ་འདི་ནི་རྒྱལ་རོང་གི་རོང་བྲག་རྫོང་གནས་མགོ་དགོན་པ་ཟེར་ས་གི་ཐོག་གི་འདི་མཆོད་རྟེན་ཅིག་རེད། དེ་ནི་གནས་མགོ་དགོན་ཟེར་ས་འདི་ནི་ཡང་ས་དེ་འདི་ས་ཁྱོན་མཐོན་པོ། མཚོ་འཕགས་འདྲ་ཅིག་ན་སྨི་4000་ལྷག་ཡོད་ས། དེ་ནི་རྟའུ་འདི་གི་འགག་ཐག་དང་། དེ་ནི་འདི་ལ་རོང་བྲག་རྫོང་གཉིས་ཀྱི་བར་ལམ་ལ་ལུང་པ་གཅིག་གི་ལ་མགོ་ལ་ཡར་སོང་ན་ད་འདི་དགོན་པ་དེ་གནས་མགོ་དགོན་ཟེར་ས་ཅིག་ཡོད་རེད། དེ་ནི་འདི་གི་ནང་ལ་བོན་པོ་གི་མཆོད་རྟེན་མང་པོ་མང་པོ་ཅིག་རེད། ད་འདི་རྒྱ་གི་ཟེར་ན་ད་ཐ་ནི་ཟེར་གོ་ན་མི་འགྲིག་པ་ཡོད་ས་མ་རེད། ད་སྔན་ཆད་ཀྱི་བཤད་སྲོལ་ལ་ང་ཚོ་བཻ་རོ་ཙ་ན་ད་རྒྱལ་རོང་ལ་ཕེབས་པའི་སྐབས་དེ་ན་ལ་ད་མཆོད་རྟེན་མང་པོ་ཞིག་བཞེངས་ཡོད་རེད་ཟེར། དེ་ནི་དེའི་གི་ནང་ལ་འདི་ལ་གནས་མགོ་དགོན་འདི་ན་ལ་དེ་ནི་མཆོད་རྟེན་108་བཞེངས་ཡོད་རེད་ཟེར། དེ་ནི་འདི་གི་མཆོད་རྟེན་གི་ནང་དུ་ལ་ཡང་ང་ཚོ་ཀྱི་ནང་པ་སངས་རྒྱས་པ་གི་མཆོད་རྟེན་དང་བཟོ་ལྟ་ཡང་མི་འདྲ་མཁན་གྱི་ཧ་ཅང་གི་ཁྱད་མཚར་བ་གི་དེ་འདྲ་གི་བཟོ་ལྟ་ཡང་མང་པོ་མང་པོ་ཅིག་འདུག་དཔེ་འདི་ལ་ངོ་སྤྲོད་བྱེད་རྒྱུ་འདི་དཔེར་ན་འདི་མཆོད་རྟེན་འདི་འདྲ་ཅིག་ན་མཆོད་རྟེན་གདན་ཁྲི་གཅིག་གི་ཐོག་ལ་དེ་ནི་མཆོད་རྟེན་གྱི་རྩེ་གསུམ་མཉམ་པོ་ཡར་བྱས་དགོས་ཟེར་ན་འདྲ། དེ་ཁ་ཤས་ཐོག་ལ་གདན་ཁྲི་གཅིག་གི་ནང་ན་རྩེ་གཉིས་རེད་སོང་ཟེར་ན་འདྲ་དང་། ད་དེ་འདྲ་གི་མཆོད་རྟེན་རྙིང་པ་མང་པོ་མང་པོ་ཅིག་རེད། ད་འདི་ཚོ་གི་སྤྱིར་བཏང་མཆོད་རྟེན་མང་པོ་ཅིག་འདིའི་ནང་ནས་ནི་མར་ཞིག་སོང་བ་འདྲ་ལྟ་བུ་ཅིག་རེད། རེད་ཀྱང་དེ་ན་ལ་འདི་གི་ནང་ལ་ད་མཆོད་རྟེན་མང་པོ་ཅིག་དེ་ད་ད་རུང་ལ་ཡང་དེ་ཁོང་བཟོ་ལྟ་ན་དེ་ཁ་གསལ་པོ་གསལ་པོ་རེད། དེ་བྱེད་དུས་དེ་ན་ལ་ད་ལྟ་ང་ཚོ་འདི་དགོན་པ་འདི་གི་དེ་ནི་གཙོ་བོ་གཙོ་བོ་གི་དེ་ནི་མཆོད་རྟེན་འདི་ཁོ་ཚོ་གི་ཡང་གཙོ་བོ་ཆེ་ཤོས་འདྲ་ཅིག་རེད་འདུག་དེ་ནི་འདི་འདྲ་པར་དེ་དེ་ཡང་ས་མཐོ་ས་ནས་མར་རྒྱག་དགོས་ཟེར་གི་འདྲ་པར་ཅིག་ཡིན། འདི་དགོན་པ་གི་ཐོག་ནས་མར་འདི་མཆོད་རྟེན་རྒྱག་དགོས་དེ་ད་འོག་གི་མཆོད་རྟེན་དེ་མཆོད་རྟེན་ད་ཕལ་ཆེར་100་ལྷག་ཅིག་ད་འདི་ས་ཆ་ཐོག་དེ་ན་རེད། ཅི་ཧུ་དེ་ན་ལ་མཆོད་རྟེན་ཆེན་པོ་ཆེན་པོ་རེད་འདུག་ཅི་འདི་ནི་ད་རྗེས་སུ་ཡར་ལས་དགོས་པ་ཅིག་ཡིན་ས་རེད། སྔ་མ་གི་མཆོད་རྟེན་དེ་ད་མར་ཞིག་སོང་བ་ལྟ་བུ་ཅིག་ཡིན་ས་རེད། འདི་མཆོད་རྟེན་དེ་གསར་པ་ལས་དགོས་པ་ཅིག་རེད། དེ་མ་ཡིན་པ་གི་ཟུར་གི་མཆོད་རྟེན་མང་པོ་མང་པོ་འདི་ཚང་མ་དེ་མཆོད་རྟེན་དེ་གཉིས་པ་རེད་ཟེར་འདུག་འདི་ན་ལ་འདྲ་པར་དེ་སྐབས་དེ་སུ་ང་ཚོ་འདི་གནས་མགོ་དགོན་ལ་འགྲོ་བའི་སྐབས་སུ་གི་དེ་ན་བླངས་དགོས་པའི་གི་འདྲ་པར་ཅིག་ཡིན། དེ་འདིའི་མཆོད་རྟེན་གྱི་ནང་ད་མང་པོ་མང་པོ་ཅིག་རྩེ་མོ་མེད་མཁན་འདྲ་འདྲ་དང་ད་དེ་ལས་ཆག་འཇིག་ཅུང་ཙམ་བྱུང་འདུག་རེད་ཀྱང་དེ་ན་ནང་གི་གཟུངས་འཇུག་འདྲ་འདྲ་ད་དེ་ཚོ་དེ་ཕལ་ཆེ་བ་ད་ལྟ་ལྷག་བསྡད་ཡོད་པ་ཅིག་རེད་འདུག་དེ་ནི་སྤྱིར་བཏང་གནས་མགོ་དགོན་ཟེར་ས་དེ་ཁོ་རང་གི་ས་གི་ཆགས་ཚུལ་དེ་ཧ་ཅང་གི་ཡང་ས་གནས་ཆེ་ཤོས་འདྲ་ཅིག་ད་ལྟ་དགོན་པ་ཡོད་ས་གི་སྔ་སོ་དེ་ན་ལ་མཚོ་ཆུང་ཆུང་ཅིག་ཡོད་ས་ཅིག་རེད། དེ་ནི་ཡང་རི་མགོ་གི་ཐོག་ན་འདྲ། ཟུར་ཚང་མ་དེ་འདི་ལ་རྩྭ་ཐང་རེད་སོང་ཟེར། རྩྭ་ཐང་གི་མཐའ་ཚང་མ་ནས་ད་ཤིང་ནགས་རེད་སོང་ཟེར། ས་འགུལ་མཐོན་པོ་འདྲ་ཅིག་རེད། དེ་ནི་འདི་འདྲ་ཅིག་ཡོད་ན་བོན་པོ་གི་རྒྱལ་རོང་གི་ལོ་རྒྱུས་ཧ་ཅང་ཡུན་རིང་བའི་གི་དེ་འདྲ་དགོན་པ་གི་ལོ་རྒྱུས་དེ་འདུག་ ལོ་རྒྱུས་ན་བྱས་ན་ད་ཕར་དེད་དགོས་ན་ལོ་སྟོང་ཕྲག་གཅིག་རང་གཅིག་གི་ལོ་རྒྱུས་དེ་ཡོད་མཁན་གྱི་དགོན་པ་ཅིག་རེད། དེ་ནས་དགོན་པ་གི་དེ་ནས་མཐའ་སྐོར་གྱི་ད་གཙོ་བོ་གི་ཁྱད་ཆོས་དེ་འདི་གི་མཆོད་རྟེན་དེ་ཁོ་ཚོ་གི་གཙོ་བོ་གི་དམིགས་ས། མཆོད་རྟེན་100་ལྷག་ཡོད་མཁན་གྱི་ད་རྒྱལ་རོང་ས་ཆ་ལ་ཕལ་ཆེར་འདི་མ་གཏོགས། མཆོད་རྟེན་རེ་རེ་གཉིས་རེ་ཡོད་ས་དེ་ས་མང་པོ་ཡོད་ཀྱི་རེད་དེ། མཆོད་རྟེན་འདི་འདྲ་མང་པོ་ཡོད་ས་དེ་ས་ཆ་འདི་མ་གཏོགས་ཡོད་ས་མ་རེད། དེ་ནས་འདིའི་འདྲ་པར་འདི་ཆུ་ཆེན་རྫོང་གི་དེ་གི་ང་ཚོ་རོང་བྲག་རྫོང་གཉིས་ཀྱི་བར་ལམ་ན་ཆུ་ཆེན་རྫོང་ན་ཡར་འོང་ས་དང་རོང་བྲག་རྫོང་ན་མར་འགྲོ་ས་གི་དེ་ནས་ཆུ་ཕ་རོལ་དུ་ལ་དགོན་པ་ཅིག་ཡོད་རེད། དེ་དགོན་པ་མིང་འདི་ལ་གཡུ་འབྲུག་ལྷ་སྟེང་དགོན་པ། ལྷ་སྟེང་དགོན་པ་ཟེར་གི་ཡོད་རེད། དེ་ནས་རྒྱ་ཡིག་གི་ཐོག་ལ་ད་ཀོང་ཧྥ་སི་ཟེར་གྱི་དེ་འདྲ་ཅིག་རེད། དེ་ནས་འདི་དགོན་པ་གི་སྔན་ཆད་ལ་ཟུར་བཞི་ལ་མཆོད་རྟེན་བཞི་ཡོད་པ་ཅིག་རེད་འདུག་དེ་ནས་ད་ལྟ་དངོས་སུ་མཐོང་རྒྱུ་ཡོད་པ་དེ་མཆོད་རྟེན་གཉིས་མ་གཏོགས་མཐོང་རྒྱུ་མི་འདུག་དེ་ནས་འདི་མཆོད་རྟེན་འདི་འདྲ་པར་དེ་རེད། འདི་མཆོད་རྟེན་འདི་ལོ་རྒྱུས་དེ་ཧ་ཅང་ཡུན་རིང་པོ་ཅིག་རེད་འདུག་ང་ཚོ་གནའ་རྫས་རྟོག་ཞིབ་པ་དེ་ཚོ་གི་རྟོག་ཞིབ་བྱེད་པའི་སྐབས་སུ་འདི་མཆོད་རྟེན་འདི་སུང་རྒྱལ་རབས་ཀྱི་དུས་ཀྱི་མཆོད་རྟེན་རེད་ཟེར། ད་ཕལ་ཆེར་སུང་གི་དུས་ན་ང་ཚོ་ད་ལྟ་ནས་ཕར་བརྩིས་ན་ད་ལོ་ཧ་ལམ་སྟོང་ཕྲག་གཅིག་རོགས་ཅིག་རེད་འགྲོ་ཟིན་གི་དེ་འདྲ་ཧ་ཅང་ལོ་རྒྱུས་ཡུན་རིང་པོ་ཅིག་རེད་འདུག་དེ་ནས་ཕྱོགས་སོ་སོ་ནས་མར་རྩིག་པ་མར་ལུས་རྒྱུ་འདྲ་འདྲ་དང་དེ་འདྲ་གི་ཞན་ཆ་ཅུང་ཙམ་བཟོས་འདུག་དེ་ནང་ལ་ཕྱི་གི་བཟོ་ལྟ་གི་ཆ་ནས་ན་ཞན་ཆ་ཆེན་པོ་བུད་མི་འདུག་འདི་དང་པོ་འདི་ད་ཁོ་ཚོ་གི་གཡོ་ཤུ་ཕྱོགས་ལ་ཡོད་ཟིག་གི་དེ་འདྲ་གི་ད་ལྟ་ཤིང་གི་གསེབ་ལ་ཡོད་ཀྱི་དེ་འདྲ་གི་མཆོད་རྟེན་ཅིག་རེད་འདུག་སྔན་མ་དེ་ད་ཟུར་བཞི་ཡོད་ཀྱི་རེད། འདིའི་འོག་གི་དེ་གཉིས་པ་འདི་དེ་དགོན་པ་གི་གཡས་གི་ཟུར་ཁ་གི་ཕྱོགས་ལ་ཡོད་ཀྱི་གི་མཆོད་རྟེན་ཅིག་རེད། འདི་འོག་གི་དེ་རེད། སྐབས་དེ་སུ་ང་ཚོ་འགྲོ་བའི་སྐབས་སུ་དེའི་གནས་མགོ་དགོན་པ་གི་དེ་ནི་བོན་པོ་གི་སྤྲུལ་སྐུ་བསྟན་པའི་རྒྱལ་མཚན་ཟེར་ཁོ་གི་ང་ཚོ་ལམ་སྣ་ཁྲིད་ནས་སོང་བ་ཡིན། དེ་ནས་སྤྱིར་བཏང་གི་འདི་གཡུ་འབྲུག་ལྷ་སྟེང་དགོན་ཟེར་གྱི་དེ་འདི་སྔན་ཆད་རྒྱལ་རོང་གི་ཡང་རིག་གནས་ཀྱི་ལྟེ་བ་འདྲ་ཅིག་རེད་འདུག་སྤྱིར་བཏང་ང་ཚོ་ཆུ་ཆེན་རབ་བརྟན་རྒྱལ་པོ་ཟེར་དུས་ད་རྒྱལ་རོང་རྒྱལ་ཁབ་18་ཀྱི་གཙོ་བོ་འདྲ་ཅིག་རེད། དེ་ནས་ཆུ་ཆེན་རབ་བརྟན་རྒྱལ་པོ་གི་སྐབས་དེ་སུ་ད་གཡུ་འབྲུག་ལྷ་སྟེང་ཟེར་བ་དེ་འདི་ཧ་ཅང་གི་དར་རྒྱས་ཆེ་བའི་གི་དུས་དེ་ན་ལ། དེ་ནས་བླ་མ་སྟོང་ཕྲག་གཅིག་རོགས་རེ་ཡོང་གི་དེ་འདྲ་གི་དུས་ཚོད་ཡོད་རེད་ཟེར། ད་ཁོ་བོན་པོ་གི་དུས་ལ། དེ་ནས་རྗེས་མ་དེ་ང་ཚོ་ཆན་ལུང་གི་ད་འདི་བོན་པོ་དེ་གྲུབ་མཐའ་དེ་དགེ་ལུགས་ལ་བཞུགས་པ་ཅིག་རེད་འདུག་ད་ལྟ་འདི་དགོན་པ་དེ་བོན་པོ་གི་དགོན་པ་ཅིག་རེད་འདུག་གཡུ་འབྲུག་ལྷ་སྟེང་ཟེར་བ་ཟེར། དེ་ནས་འདི་ན་ལ་རྡོ་རིང་ཅིག་འདུག་ད་རྡོ་རིང་འདི་ལ་ཡང་ལོ་རྒྱུས་དེ་ཧ་ཅང་གི་ཁྱད་མཚར་བ་གི་ལོ་རྒྱུས་འདྲ་ཅིག་རེད། ལོ་རྒྱུས་དེ་འདི་སྔན་ཆད་དེ་འདི་ད་ཆུ་ཆེན་རབ་བརྟན་རྒྱལ་པོ་གི་གཡུ་འབྲུག་ལྷ་སྟེང་བཞེངས་རྒྱུ་གི་ལོ་རྒྱུས་དེ་རྡོ་རིང་གཅིག་གི་ཐོག་ནས་བརྐོས་ནས་ད་རྡོ་རིང་གཅིག་ལྷུང་ཡོད་ས་རེད། དེ་ནས་རྗེས་མ་ང་ཚོ་ཆན་ལུང་གི་ད་རྒྱལ་རོང་གི་ཕྱོགས་དེ་འདི་ང་ཚོ་དབང་དུ་བསྡུ་བའི་རྗེས་ལ་ཡང་རྡོ་རིང་གི་རྒྱབ་ཕྱོགས་དེ་ན་ལ་ད་ཆན་ལུང་གི་ཡང་དེ་ན་གི་རྡོ་རིང་ཅིག་བརྐོས་འདུག་དེ་ནས་ད་ལྟ་འདི་རྡོ་རིང་འདི་འདི་ཕར་འཕྲེད་ལ་བཞག་ནས་འདུག་འདི་རྡོ་རིང་དང་པོ་དེ་ཁོ་རང་སྔན་ཆད་ཀྱི་ཆུ་ཆེན་རབ་བརྟན་རྒྱལ་པོ་གིས་བརྐོས་བཞག་རྡོ་རིང་དེ་རེད། འདི་ཐོག་ལ་ཚང་མ་འདི་བོད་ཡིག་རེད་འདུག་བོད་ཡིག་ནང་དེ་ན་ལ་ང་ཚོ་གི་ཚང་མ་འབུར་མ་བྱས་ནས་བརྐོས་བཞག་པ་ཅིག་རེད་འདུག་ནང་དོན་ཚང་མ་དེ་ཁ་གསལ་པོ་བྱས་ནས་མར་འདོན་ཐུབ་ཀྱི་འདུག་དེ་ནས་འདི་གི་ཆན་ལུང་གིས་བརྐོས་བཞག་པའི་གི་རྡོ་རིང་འདི་འདི། དེ་ནས་དེ་རྒྱབ་ལ་བརྐོས་ཡོང་རེད། དེ་ན་ལ་རྡོ་རིང་དེ་ནང་ལྷུང་བ་ན་ཆན་ལུང་གི་དེ་གཙོ་བོ་བྱས་བ་ན་ཆུ་ཆེན་རབ་བརྟན་རྒྱལ་པོའི་རྡོ་རིང་དེ་འདི་ཡང་མགོ་དེ་འདི་མར་མགོ་མཇུག་བཞུར་འགྲོ་མཁན་དེ་འདྲ་ཅིག་རེད་འདུག་ཆུ་ཆེན་རབ་བརྟན་རྒྱལ་པོའི་རྡོ་ཡར་བྱས་བ་ན་ཡང་ཆན་ལུང་གི་དེ་ཡང་མགོ་དེ་འདི་ད་དེ་འདྲ་མཉམ་པོ་རེད་ཟེར་མི་འདུག་ད་ལྟ་དེ་ཁོ་རང་འཕྲལ་ལ་མི་དགའ་རུང་དགའ་འདྲ་ཅིག་རེད་འདུག་མདོ་དབུས་མཐོ་སྒང་དུ་རིག་གནས་ཀྱི་རྟགས་མཚན་དང་རིག་དངོས་ཀྱི་བང་མཛོད་ལྟ་བུར་གྱུར་པའི་མཆོད་རྟེན་གང་མང་ཞིག་ཡོད་པ་ལས། རྒྱལ་རོང་ས་ཁུལ་ལ་ཆ་མཚོན་ན། དུས་རབས་8པར་བཻ་རོ་ཙ་ནས་བཞེངས་པར་གྲགས་པའི་རོང་བྲག་རྫོང་གི་གནས་མགོ་དགོན་གྱི་མཆོད་རྟེན་108ལྟ་བུ་དང་། སུང་རྒྱལ་རབས་དུས་ཡིན་པར་གྲགས་པའི་གཡུང་དྲུང་ལྷ་སྡེ་དགོན་པའི་ཟུར་བཞིའི་མཆོད་རྟེན་བཞི་ལྟ་བུ། ཕྱི་ཡི་རྣམ་པ་ལ་དམིགས་བསལ་གྱི་ཁྱད་ཆོས་ལྡན་པའི་མཆོད་རྟེན་རིགས་དངོས་གང་མང་ཞིག་ཡོད། འོ་ན་ཁམས་ཁུལ་གྱི་ས་ཆ་གཞན་པར་ཁྱད་ཆོས་ལྡན་པའི་མཆོད་རྟེན་ཅི་འདྲ་ཡོད་ཀྱི་རེད་ཟེར་ན། དེ་མན་གྱི་མཆོད་རྟེན་འོག་ལ་ངོ་སྤྲོད་བྱེད་རྒྱུ་འདི་འདི། གསེར་རྟ་གི་མཆོད་རྟེན་ཅིག་རེད། སྐབས་དེ་སུ་ང་ཚོ་འདི་ལ་འགྲོ་བའི་སྐབས་ལ་ཕལ་ཆེར་2012ལོ། ཟླ་བ་བདུན་པ་གི་ནང་ལ་ད་འགྲོ་བའི་སྐབས་སུ་དེ་ན་ལ་ཕལ་ཆེར་གསེར་རྟ་དེ་ད་དུས་ཚོད་ཡག་ཡའི་དགུང་དེ་ན་རེད། དབྱར་ཁ་གི་དུས་ཚོད་རེད། དེ་ནས་སྔན་ཆད་ད་གསེར་རྟ་འདྲ་བྱས་ན་ད་འབྲོག་པ་གི་ས་ཆ་འདྲ་ཅིག་རེད། སྤྱིར་བཏང་གི་ཅིག་འཛུགས་སྐྲུན་སྐོར་ན་འདྲ་ད་དེ་ཚོ་དེ་ཅུང་ཉུང་ཉུང་འདྲ་ཅིག་རེད། རེད་ཀྱང་ང་ཚོ་ཡོད་ས་གི་འདི་མཆོད་རྟེན་ཡོད་ས་གི་ས་གནས་འདི་འདི་ད་མ་གསེར་བར་ཟེར་ས་ཡང་གསེར་རྟ་གི་རོང་ཁོག་ཡོད་ས་གི་ཞུ་རུ་ཤང་ཟེར་ས་གི་ད་འདི་འདྲ་གི་ས་ཆ་ཅིག་རེད་འདུག་དེ་ནི་ང་ཚོ་གི་གནའ་རྫས་རྟོག་གི་པ་དབོན་ཡིན་ཁྲིན་ཅའོ་སུ་གི་ཟེར་ན་འདི་མཆོད་རྟེན་འདི་ཧ་ཅང་གལ་ཆེན་པོ་ཅིག་རེད་འདུག་ལོ་རྒྱུས་ཡུན་རིང་པོ་ཅིག་རེད་འདུག་ལོ་1000་གི་ལོ་རྒྱུས་མ་མཐའ་ཡོད་ས་རེད་ཟེར། ད་ཡོད་པའི་རྒྱུ་མཚན་ར་དེ་མཆོད་རྟེན་གྱི་བཟོ་ལྟ་འདི་འདི། དེ་ནི་ཟངས་གི་དུས་རབས་ཀྱི་དེ་མཆོད་རྟེན་དེ་བཟོ་ལྟ་དེ་རེད་ཟེར། དེ་ནས་རྗེས་མ་དུས་འགྱུར་གྱི་དབང་ལ་མཆོད་རྟེན་འདི་ལ་བཟོ་བཅོས་ཅུང་ཙམ་རེ་བཏུབ་ཡོད་ས་རེད། རེད་ཀྱང་དེ་ན་ལ་ཕྱི་གི་ཁོག་གི་བཟོ་ལྟ་དེ་ལ་འགྱུར་ལྡོག་ཡོང་མེད་པ་ཅིག་རེད་འདུག་འདི་ལ་ལ་འདྲ་པར་འདི། འདི་གི་ཐོག་གི་མཆོད་རྟེན། འདམ་གྱི་མཆོད་རྟེན་གསུམ་འདུག་ད་མཆོད་རྟེན་ལ་རེ་རེའི་ཁ་ལ་ལྟ་ཡོང་རེས་དེ་ན་ལ། ཁོ་རང་ཚང་མ་དེ་ད་རྡོ་གི་རྩིག་པ་བྱས་ནས་ཡོད། རྩིག་ཡོད་པ་ད་དེ་འདྲ་གི་མཆོད་རྟེན་ཅིག་རེད། དེ་ནི་ནང་ལ་གི་གཟུངས་འཇུག་ན་འདྲ་ད་དེ་ཚོ་དེ་ལ་ཕལ་ཆེར་གི་ད་ཞན་ཆ་ཆེན་པོ་བྱུང་ཡོད་མ་རེད་ཟེར། དེ་ནི་ས་གནས་དེ་གི་ནང་ད་འདི་མཆོད་རྟེན་འདི་འདྲ་ཧ་ཅང་ཧ་ཅང་གི་སྔ་མ་དེ་གལ་ཆེན་པོ་ཅིག་བརྩི་སྲོལ་ས་རེད། རེད་ཀྱང་དེ་ན་ལ་ས་གནས་རང་གི་སྐབས་དེ་སུ་འདི་འདྲ་ལོ་རྒྱུས་ཡུན་རིང་པོ་ཡོད་རྒྱུ་དེ་ཁོ་ཚོ་གི་བསམ་བློ་དེ་གཏོང་མྱོང་རྒྱུ་ཡིན་ས་མ་རེད། དེ་འདྲ་གི་ལོ་རྒྱུས་ཅིག་ཡོད་ཅོག་བཤད་སྲོལ་ས་མ་རེད། རེད་ཀྱང་དེ་ན་ལ་གནའ་རྫས་རྟོག་གི་པ་གི་ཟེར་ན་ད་མཆོད་རྟེན་འདི་འདི་ལོ་1000་ཡོད་དུས་ཟེར་དུས། དེ་ནི་རྫོང་ཐོག་གི་འོ་ད་ཧ་ཅང་གི་འདི་ལ་མཐོང་ཆེན་པོ་ཅིག་བྱས་ནས། དེ་ནི་ད་ལྟ་ཡང་རིག་གནས་སྲུང་སྐྱོབ་ཀྱི་སྡེ་ཚན་ལ་ཡར་སྙན་ཞུ་ཕུལ་འདུག་དེ་ནི་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་ར་དེ་ཚོ་ད་ལ་ནི་མཆོད་རྟེན་དེ་ཚོ་ལ་མཇལ་ས་འགྲོ་མཁན་དེ་འོ་ད་ལྟ་ཧ་ཅང་ཧ་ཅང་མང་པོ་འདྲ་རེད། ད་འདི་པ་དེ་ཀ་དེ་སུ་ལ་ང་ཚོ་ད་མཆོད་རྟེན་འདི་འགྲོ་བའི་སྐབས་སུ་དེ་ན་ལ་མཆོད་རྟེན་དེ་མཐོ་ཚད་མཐོ་དམན་འདྲ་དང་། དེ་ནི་ཞེང་ཚད་ལ་ད་ཆེ་ཆུང་ཅི་འདྲ་ཅིག་ང་ཚོ་གི་སྐབས་དེ་སུ་ང་ཚོ་མཇལ་བའི་གི་འདི་འདྲ་ཅིག་པར་ཅིག་ཡིན། དེ་ལ་འདི་གི་པར་དེ་ད་མཆོད་རྟེན་གི་ཐོག་དེ་རེད། མཆོད་རྟེན་གི་ཐོག་དེ་ན་ལ་ད་ཡར་རྩྭ་འདྲ་འདྲ་རིང་པོ་རིང་པོ་བཤད་ཡོད་ས་ད་དེ་འདྲ་ཅིག་རེད་འདུག་འོག་ལ་ངོ་སྤྲོད་བྱེད་རྒྱུ་འདི་ད་ས་གནས་གཞན་གཅིག་གི་མཆོད་རྟེན་དེ་ཡིན། གཙོ་བོ་འདི་རེད། ད་ལྟ་ང་ཚོ་སྐྱེ་དགུ་གི་ལེགས་པ་ལུང་པ་ཟེར་ས་ལ་ཡར་འགྲོ་བའི་སྐབས་སུ་ད་ལེགས་པ་ལུང་པ་གི་མདའ་དེ་ན་ལ་དེ་ནི་མཆོད་རྟེན་ཅིག་འདུག་དེ་མཆོད་རྟེན་དེ་ཡང་མཆོད་རྟེན་གཉིས་པ་ཅིག་རེད་འདུག་དེ་ནི་ང་ཚོ་གནའ་རྫས་རྟོག་ཞིབ་པ་དབོན་ཡུས་ཁྲིན་གྱིས་ཟེར་ན་འདི་མཆོད་རྟེན་འདི་བཟོ་ལྟ་ལ་ལྟ་དགོས་ན་ཡོན་གྱི་དུས་ཀྱི་མཆོད་རྟེན་དེ་གི་ཁྱད་ཆོས་དེ་ཚང་མ་ཚང་འདུག་ཟེར། ཡོན་གྱི་དུས་རབས་ཀྱི་མཆོད་རྟེན་དེ་རེད་འདུག་ཟེར། དེ་ནི་ཕྱོགས་ཁ་ཤས་ནས་ད་མཆོད་རྟེན་དེ་ལ་ཞན་ཆ་ཅུང་ཟད་བྱུང་འདུག་ལྷག་པར་དུ་ཐོག་གི་ཉི་ཟླ་འདྲ་འདྲ་ད་དེ་ཚོ་འོ་དེ་ཕལ་ཆེར་མི་འདུག་འདི་འདྲ་པ་དེ་རེད། ཐག་རིང་པོ་ནས་བལྟ་ན་ད་བུམ་པ་མན་ཆད་དེ་ཕལ་ཆེར་ལྷག་འདུག་དེ་ནི་ཐོག་གི་ད་ཕྲེང་ཁ་ཤས་དེ་ལ་ཉམས་ཞན་ཅུང་ཟད་རེད་འདུག་དེ་ནས་ད་བཤད་སྲོལ་ལ་འདི་མཆོད་རྟེན་འདི་གི་དུས་རབས་འདྲ་ཅིག་བཤད་ན་ད་དུས་རབས་12པ་ཡན་ཡན་ལ་བཞེངས་དགོས་པ་གི་མཆོད་རྟེན་ཅིག་རེད་འདུག་ཟེར། དེ་ནས་ད་ལྟ་སྤྱིར་བཏང་ལེགས་པ་གི་ལུང་པ་གི་ནང་ན་ད་གནའ་བོའི་གི་རྡོ་བརྐོས་ རི་མོ་དེ་ཧ་ཅང་མང་པོ་ཡོད་ས་ཅིག་རེད། དེ་ནས་མཆོད་རྟེན་གྱི་གཡས་གཡོན་འདི་ཚོ་ལ་ཚང་མ་དེ་ད་བོད་བཙན་པོའི་གི་དུས་ཀྱི་རྡོ་བརྐོས་དེ་ཧ་ཅང་ཧ་ཅང་མང་པོ་རེད། དེ་ནས་དེ་གི་ནང་ལ་ད་མཆོད་རྟེན་འདི་ཡང་གནའ་བོའི་གི་རིག་གནས་ཀྱི་ནང་གི་ཡང་ཁོ་རང་གི་དམིགས་བསལ་གྱི་རིག་གནས་ཅིག་བྱེད་དུས་ད་ལ་ལེགས་པ་ལོན་པ་གི་ཡང་མཛེས་རྒྱན་ལྟ་བུ་ཅིག་རེད་འདུག། ཁམས་ཕྱོགས་སུ་ལོ་རྒྱུས་ཡུན་རིང་ལྡན་པའི་དམིགས་བསལ་གྱི་ཁྱད་ཆོས་ལྡན་པའི་མཆོད་རྟེན་གང་མང་ཞིག་ཡོད་པ་ལས། མི་ལོ་སྟོང་ཕྲག་གི་ལོ་རྒྱུས་ལྡན་པར་གྲགས་པའི་གསེར་རྟ་རྫོང་བཤད་སྒྲུབ་ཡུལ་ཚོའི་རྡོ་བརྩིགས་ཀྱི་མཆོད་རྟེན་གསུམ་དང་། ཡོན་རྒྱལ་རབས་དུས་ཀྱི་ཡིན་པར་གྲགས་པའི་སྐྱེ་དགུ་མདོ་ཡི་ལེགས་པ་ཁོག་གི་མཆོད་རྟེན་རྙིང་པ་ཞིག་ཡོད། མཆོད་རྟེན་དེའི་ཉེ་འཁོར་ལ་ད་དུང་བོད་བཙན་པོའི་དུས་ཀྱི་རྡོ་བརྐོས་ཡི་གེ་མང་པོ་ཞིག་ཡོད། འོ་ན་ཁམས་ཕྱོགས་ལ་ད་དུང་ཁྱད་ཆོས་ལྡན་པའི་འཛུགས་སྐྲུན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནི་ང་ཚོ་ད་མཆོད་རྟེན་དེ་ཡང་འཛུགས་སྐྲུན་གྱི་སྐོར་གྱི་རེད། དེ་བྱེད་དུས་ད་ལ་ང་ཚོ་ཡང་འཛུགས་སྐྲུན་སྐོར་གྱི་འདི་གི་ནང་དོན་གལ་ཆེན་པོ་ཅིག་ངོ་སྤྲོད་བསྡུས་པ་བསྡུས་པ་ཅིག་བྱེད་རྒྱུ་ཡིན། དེ་ནི་འདིའི་འདྲ་པར་འདི་ད་ལྟ་ང་ཚོ་རྒྱལ་རོང་གི་རོང་བྲག་རྫོང་གི་འདི་ན་གི་འཛུགས་སྐྲུན་གཉིས་པ་ཅིག་རེད། སྔོན་ཆད་འདི་ཡིན་ན་དེ་ལྷ་ཁང་མཆོད་ཁང་། རྡོ་མཁར་ནང་གི་མཆོད་ཁང་ཅིག་རེད་འདུག། དེ་ནི་འདི་མཆོད་ཁང་འདི་ཡང་གཞན་དག་གི་རྡོ་མཁར་ནང་གི་མཆོད་རྟེན་དང་ཕྱི་གི་བཟོ་དབྱིབས་དེ་འདི་ཅུང་ཙམ་མི་འདྲ་མཁན་རེད་འདུག། ཁོ་ཚོ་ཕལ་ཆེར་ད་རྒྱལ་རོང་ཕྱོགས་ཀྱི་རྡོ་མཁར་ནང་དུ་འགྲོ་སྟངས་དེ་གཅིག་རེད། ཕལ་ཆེར་ནང་གི་ད་ཐོག་བརྩེགས་གསུམ་འདྲ་ཅིག་བྱེད་དུས་དེ་ན་ལ་ཐོག་བརྩེགས་ད་གཉིས་པ་གི་ཕྱོགས་ལ་ཕལ་ཆེར་མང་ཆེ་ད་ལྷ་ཁང་རེད་འདུག། དེ་ནས་འདི་གི་ནང་ལ་ཁོ་རང་གཙོ་བོ་དེ་ཅིག་འབུར་དུ་ཐོན་པའི་ཁྱད་ཆོས་དེ། ང་ཚོ་གི་འཛུགས་སྐྲུན་གྱི་རྣམ་པ་ཟེར་ན་ཤིང་བརྐོས་ཀྱི་རིག་གནས་ཀྱི་དེ་ཧ་ཅང་དམིགས་བསལ་གྱི་ཁྱད་ཆོས་ཡག་པོ་ཡོད་ས་ཅིག་རེད་འདུག། དེ་ནི་སྔོན་ཆད་འདི་ལྷ་ཁང་འདི་འདྲ་ཅིག་ཡིན་ན་སྔོན་ཆད་ལ་འདི་གི་ནང་ལ་ད་ལྡེབས་རིས་འདྲ་འདྲ་ལ་སོགས་པ་ཡོད་ས་རེད། ད་ལྟ་ཤི་ཅག་ལྟ་ཡོང་རེད། དེ་ན་ལ་ལྡེབས་རིས་ཀྱི་དེ་གི་རི་མོ་གི་རྗེས་དེ་འདུག། རེད་ཀྱང་ཁ་གསལ་པོ་མི་འདུག། ཁ་གསལ་པོ་མི་འདུག་གི་རྒྱུ་མཚན་དེ་ཅི་རེད་ཟེར་ན་ད་སྔོན་ཆད་དེ་འདི་སྟེང་དེ་བརྡིབས་སོང་། སྟེང་དེ་བརྡིབས་ཚར་རེད། དེ་ན་ལ་དེ་ནི་ཆར་ཆུ་མང་པོ་ཅིག་དུས་ཡུན་རིང་པོ་ཅིག་ལ་འབབ་ཚར་དུས་དེ་ན་ལ་ནང་གི་ལྡེབས་རིས་དེ་ཚང་མ་དེ་ཕལ་ཆེར་ཉམས་ཚར་འདུག། ལྡེབས་རིས་དེ་གསལ་པོ་ཕལ་ཆེར་མི་འདུག། རེད་ཀྱང་དེ་ནི་ཁོ་རང་གི་ཕྱི་གི་དབྱིབས་དང་། དེ་ནས་གི་རྡོ་མཁར་ནས་ཕྱི་ལ་བར་ཁྱམས་བྱས་དགོས་པ་གི་ཤིང་གིས་ལས་དགོས་པ་གི་འཛུགས་སྐྲུན་གྱི་ཁྱད་ཆོས་དེ་ཁོ་རང་གི་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་འདུག། ཐེངས་མ་གཅིག་ལ་ང་ཚོ་འདི་ཏང་ནི་ཟེར་ས་གི་ས་གནས་དེ་ལ་སོང་བ་ཡིན། དེ་ནས་ཏང་ནི་གི་ཤང་དེ་གི་ཤང་ཀྲང་གཞན་པ་ཅིག་དེ་འདི་སྤྲོ་སྣང་གི་ཡོད་གི་རེད་འདུག། དེ་ནས་ཁོ་གི་ཟེར་ན་ང་ཚོ་དེ་ཅིག་གནའ་རྫས་རྙིང་པ་འདྲ་དེ་ཚོ་རྟོག་གེ་བྱེད་མཁན་ཅིག་རེད་འདུག། དེ་ནས་ཁོ་གི་ཟེར་ན་ཁོ་གི་ཕ་ཡུལ་སྤྲོ་སྣང་ལ་དེ་འདྲ་གི་འཛུགས་སྐྲུན་གལ་ཆེན་པོ་དམིགས་བསལ་བ་ཅིག་ཡོད་ནི་རེད་ཟེར། དེ་ནས་དེ་ཟེར་དུས་ང་ཚོ་ཅི་འདྲ་ཡོད་ཁོ་ལ་སྐད་ཆ་དྲིས་དུས་དེ་ན་ལ་ཁོ་རང་གི་ང་ཚོ་ངོ་སྤྲོད་བསྡུས་པ་བསྡུས་པ་ཅིག་བྱས་སོང་། དེ་ནས་རེད་ཀྱང་ང་ཚོ་སྔོན་ཆད་དེ་ན་ལ་འགྲོ་མ་མྱོང་། དེ་བྱེད་དུས་ང་ཚོ་ཏང་ནི་ནས་ཐད་ཀར་དུ་ལ་ང་ཚོ་སྤྲོ་སྣང་ལ་ཁོ་གི་ཟེར་ས་གི་འཛུགས་སྐྲུན་དེ་ལ་མར་ཡོང་བ་ཡིན། མར་ཡོང་ནས་ལྟ་ཡོང་བའི་སྐབས་སུ། དེ་ནས་ང་ཚོ་གནའ་རྫས་རྟོག་གེ་པ་དབོན་ཡིན་ཁྲི་ཇག་ཚུགས་གི་ཟེར་ན་འདི་དངོས་གནས་ཀྱི་འཛུགས་སྐྲུན་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད་འདུག་ཟེར། དེ་ནས་སྔོན་ཆད་ད་ཅི་ཟེར་དགོས་རེད། དགོན་སྡེ་གི་འཛུགས་སྐྲུན་ཡོན་གྱི་དུས་རབས་ཀྱི་འཛུགས་སྐྲུན་དེ་ཀྲུང་གོ་གི་རྒྱལ་ནང་གི་ད་ཡོན་གྱི་དུས་རབས་ཀྱི་འཛུགས་སྐྲུན་ཡག་ཤོས་ཚང་མ་གི་དེ་སྔོན་ཆད་འདི་འདྲ་གི་ད་མཁས་དབང་ཆེན་པོ་ཅིག་གི་དེབ་ཅིག་ལས་ཡོད་རེད་ཟེར། བོད་རིགས་ས་གནས་གི་ཡོན་གྱི་འཛུགས་སྐྲུན་གྱི་ཁྱད་ཆོས་ཡོད་མཁན་གྱི་འཛུགས་སྐྲུན་དེ་དེབ་འདི་ནང་ཡོད་མ་རེད་ཟེར། དེ་ནས་ཁོ་གི་བལྟས་ན་ད་འདི་དེབ་དེ་གི་ནང་ལ་མེད་རྒྱུ་གི་ད་ཡོན་གྱི་དུས་རབས་ཀྱི་འདི་ནང་དོན་གསར་པ་ཅིག་རེད་ག། འདི་འཛུགས་སྐྲུན་འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད་འདུག་ཟེར། དེ་ནས་འདི་འདྲ་པར་འདི་ད་ཕྱི་ནས་པའི་ལྗོངས་ནས་ཕར་བལྟ་དགོས་པ་ཅིག་རེད། འདིའི་ཕྱོགས་ཀྱི་འཛུགས་སྐྲུན་འདྲ་ཅིག་ཡིན་ན་ད་སྟེང་སྔ་མ་ནས་སྟེང་བརྡིབས་ཚར་བ་རེད། དེ་ནས་ཟུར་དེ་འདི་ཚང་མ་དེ་འདི་ཟུར་དེ་ཤིང་རྡོག་རྡོག་གི་ལས་ནས་ད་བར་ཁྱམས་ལྟ་བུ་བྱས་དགོས་རེད། དེ་ཚང་མ་དེ་བརྐོས་རི་མོ་དེ་ཧ་ཅང་ཧ་ཅང་མཛེས་པོ་རེད། རེད་ཀྱང་དུས་ཚོད་དེ་ཡུན་རིང་པོ་རེད་ཚར་རེད། དེ་ན་ལ་དེ་མང་པོ་ཅིག་མར་ཞིག་སོང་བ་ཅིག་རེད་འདུག་དེ་ནས་ཞིག་ཚར་དུས་དེ་ན་ལ་ས་གནས་དེ་གི་ད་ཁོ་རང་འདི་ལྷ་ཁང་ཅིག་རེད་འདུག་དེ་ན་ལ་ད་མི་ཞིག་ཚར་བ་དེ་ཚོ་ཡང་ཅིག་ཉམས་གསོ་བྱེད་ཀྱི་འདྲ་འདྲ་དང་། དེ་འདྲ་གི་ཁོ་ཚོ་གི་དེ་ཡང་བསམ་བློ་དེ་འདི་མེད་པ་ཅིག་རེད། ད་རྒྱུ་མཚན་དེ་ཅི་རེད་ཟེར་ན་ད་འདི་ལྷ་ཁང་ཡིན་དུས་དེ་ན་ལ་དུས་རྒྱུན་ཅིག་ཐུག་འོང་ན། དེ་ཕོག་ཐུག་འགྲོ་བ་ལྟ་བུ་ད་དེ་འདྲ་ཞིག་ལྟ་ནས་ད་ཡང་ཞིག་གསོ་འདྲ་འདྲ་དེ་བྱེད་མི་ཕོད་ལྟ་བུ་ཅིག་རེད་འདུག་དེ་བྱེད་དུས་དེ་ན་ལ་མར་ཞིག་སོང་ནས་ཞིག་སོང་ནས་ཞིག་སོང་ཅིག་གི་དེ་ཤིང་གི་ཤུལ་ན་དེ་ཚོ་ཚང་མ་དེ་ད་ས་ཐོག་ལ་ལྷག་འདུག་དེ་ནས་ཕྱོགས་གསུམ་དེ་འདྲ་ད་ཕལ་ཆེར་ཅིག་ཁ་གསལ་པོ་དེ། ཕྱོགས་ཡོངས་ཀྱི་ཅིག་ཁོ་རང་རྫུ་འཕྲུལ་གྱི་རྣམ་པ་དེ། ཕལ་ཆེར་དེ་ཁ་གསལ་པོ་ཞིག་ལ་ལྷག་འདུག་དེ་ནས་འདི་གི་འདྲ་པར་འདི་འདི་འོག་ནས་ཡར་རྒྱག་དགོས་པ་ཅིག་རེད། ད་བལ་ཁ། དེ་ནས་བལ་ཁ་གི་སྐུའི་རི་མོ་དེ་དེ་ནས་བོད་ཀྱི་ས་གནས་གཞན་དག་ལ་ཅིག་རིག་མ་མྱོང་གི་དེ་འདྲ་གི་རྣམ་པ་ཅིག་རེད། ཆེས་འོག་གི་དེ་འདི་ང་ཚོ་གི་རྡོ་རྗེ་རྒྱ་གྲམ་བྱ་བ་པ། དེ་འདྲ་ཅིག་རེད། ཆེས་འོག་ལ། དེ་ནི་ཀ་བ། ཀ་བ་དང་གདུང་མ་གི་མཚམས་དེ་ལ་ལ་དེ་འདྲ་བྱས་ནས་རྡོ་རྗེ་རྒྱ་གྲམ་གི་དེ་འདྲ་ཅིག་བཞག་དགོས་ན་དེ་ནི་དེའི་ཐོག་ལ་ཡ་ཡང་ཤིང་རིང་གི་འདུག་བཙུགས་དགོས་པ་ད་དེ་འདྲ་གི་རྫུ་འཕྲུལ་གི་རྣམ་པ་ཅིག་རེད་འདུག་འདི་འདྲ་པར་དེ་རེད། བལ་ཁ། འདི་བལ་ཁ་དེ་གི་རི་མོ་དེ་རེད། དེ་ནི་དེ་མ་ཡིན་པ་འདི་འདྲ་པར་དེ་རེད། འདི་འདྲ་པར་འདི་འདྲ་ཅིག་ཡིན་ན། ཁོ་རང་གི་ཟུར་ཀ་ལ་ཡང་ཅིག་ད་དམིགས་བསལ་གི་དེ་ནང་དོན་འདི་མཚོན་ལ་རེད་ཟེར་ད་དེ་འགྲེལ་བཤད་དེ་རྒྱག་དཀའ་པོ་འདྲ་ཅིག་རེད། དེ་ནི་ཟུར་དུ་ཟུར་བཞི་ལ་མེ་ཏོག་ཤིང་གི་མེ་ཏོག་ཕར་བལྟས་དགོས་ན་མེ་ཏོག་སེར་ཆེན་གྱི་འདྲ་བ་ལྟ་བུ་དེ་འདྲ་གི་མེ་ཏོག་དེ་འདི་ཟུར་བཞི་ལ་ཁྱེར་དེ་འདྲ་བྱས་ན་ཕར་ནས་ཟུར་བཞི་དེ་བསྐོར་ཡོད་མཁན་ཅིག་རེད། དེ་ནི་དེ་གི་ནང་ལ་མཚམས་རྒྱག་དགོས་དུས་མེ་ཏོག་དེ་ནག་པོ་གི་འགྱུར་བ་བྱས་མཚམས་མདོག་ནག་པོ་བྱུག་དགོས་དུས་དང་ལ་དེ་ནི་མེ་ཏོག་གི་དེ་འདྲ་བྱས་ནས་སྐོར་ར་རྒྱག་དགོས་མཁན་གི་དེའི་རྣམ་པ་ཅིག་རེད། ད་འདི་ནང་དོན་དེ་འདི་མཚོན་སྟངས་འདི་རེད་ཟེར་དགོས་དུས་ན་ད་དེ་ལ་གསལ་བཤད་ཁ་གསལ་པོ་འདྲ་ཅིག་བྱེད་མི་ཤེས་མཁན་འདྲ་ཅིག་རེད། དེ་ནི་དེ་མ་ཡིན་པ་གི་ཅིག་ཁོ་རང་གི་དེ་སྐུའི་རི་མོ་འདྲ་འདྲ་དང་འབྲུག་འདྲ་འདྲ་དང་དེ་ནི་རྐང་མགོ་འདྲ་དང་། ད་དེ་ཚོ་དེ་རི་མོ་དེ་འདི་ཧ་ཅང་ཅིག་བཀོད་སྟངས་དེ་ཧ་ཅང་མཛེས་པོ་འདྲ་འདྲ། ལག་རྩལ་གི་ཚད་ངེས་ཅན་ཅིག་ཐོན་སོང་ཟིག་གི། ད་དེའི་རྣམ་པ་དེ་འདི་ལ་མཚོན་བཏང་འདུག་འདི་འདྲ་པར་དེ་ད་ཐོག་ནས་ཕྱོགས་གཞན་དག་ཅིག་ནས་མར་རྒྱག་དགོས་པའི་འདྲ་པར་ཅིག་རེད། འདི་ནས་ད་སྟེང་དེ་ད་མཐོང་རྒྱུ་ལ་མར་སྟེང་བསྡུ་ཚར། དེ་ནས་དེ་ལས་མར་ལྟ་ཡོང་བར་ལྟ་ལ་འོག་གི་དེ་ཚོ་ད་སྤྲོ་སྣང་གི་དེ་ཁང་པ་རེད་འདུག་འདུག་པ་དེ་ཕྱོགས་གི་རེད། ད་འདི་འདྲ་པར་འདི་འོག་ནས་ཡར་རྒྱག་དགོས་པའི་འདྲ་པར་ཅིག་རེད། དེ་ནས་འོག་གི་ཁང་བརྩེགས་ད་གསུམ་དེ་འདི་ཚང་མ་ང་ཚོ་རྡོ་གི་ལས་དགོས་པ་ཅིག་རེད། རྡོ་གི་ལས་ཚར་ལྟ་ན་དེའི་ཐོག་ལ་ད་ཤིང་གི་ཚུར་ལས་དགོས་རེད། ལྟ་ན་དེ་ནི་ཤིང་ནས་ཚུར་ད་ཁེ་ཤ་ཟེར་དགོས་རེད། ཚུར་བར་ཁྱམས་བྱས་ནས་ཚུར་ཟུར་དུ་འཐེན་དགོས་པ། དེ་ཚང་མ་ད་ཤིང་གི་རྡོག་རྡོག་རེད་འདུག་དེ་ནས་འདིའི་འདྲ་པར་འདི་ཟུར་ནས་ཕར་རྒྱག་དགོས་པ་ཅིག་རེད། གདོང་མགོ་ཐོག་ནས་ཕར་རྒྱག་དགོས་པ་རེད། ད་འདི་ཁོ་རང་ཕྱི་གི་འཛུགས་སྐྲུན་གྱི་བཟོ་དབྱིབས་དེ་རྣམ་པ་དེ་ཚང་མ་དེ་ཕལ་ཆེར་མཐོང་འདུག་གདོང་མགོ་འདི་གཅིག་ནས་ཕར་རྒྱག་དགོས་དུས་ལྟ་ན་ད་འོག་གི་ཅིག་རྡོ་རྗེ་རྒྱ་གྲམ་ཟེར་གྱི་འདྲ་འདྲ། དེའི་ཐོག་གི་ཅིག་ཆུ་སྲིན་གྱི་བཟོ་ལྟ་འདྲ་དང་། དེའི་ཐོག་ལ་ད་བལ་ཀ་གི་ཅིག་ཅི་ཟེར་དགོས་རེད་གོ། འདི་སྤོ་ལོ་ག་ཚོད་ཟེར་གྱི་འདྲ་འདྲ་དང་། དེ་ནས་དེའི་ཐོག་ལ་ཡང་ད་ཀ་བ་དེ་ཚོ་ཚང་མ་འབྲུག་གི་རི་མོ་རེད་སོང་ཟེར་འདྲ་འདྲ། དེ་ཡར་བལྟས་དགོས་ན་དེ་ཤིང་བརྐོས་རི་མོ་རྐྱང་པ་དེ་ཅིག་ཐོག་བརྩེགས་གཉིས་ལྟ་བུ་གི་བཟོ་ལྟ་ད་དེ་འདྲ་ཡོད་མཁན་ཅིག་རེད་འདུག་ང་རང་སྐྱེས་ས་འཚར་ས་ཕ་ཡུལ་རི་བོ་ཆེ་ནས་ཡིན་པས། རི་བོ་ཆེའི་ཞིང་འབྲོག་མང་ཚོགས་ཀྱི་འཚོ་བའི་གོམས་གཤིས་དང་རྒྱུས་ལོན་བྱས་ནས་བདེ་ཐང་སྐོར་གྱི་ཅིག་བྲིས་ཚར་རྒྱུ་ཡིན།